དྲ་གྲོགས་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཝ་ར་ཎ་སི་ལ་ཡོད། ཨ་ནི་ངའི་གི་ད་ལྟ་ཝ་ར་ཎ་སི་འདི་གི་ད་གཙུག་ལག་ཁང་གི་ཤུལ་དང་མཆོད་རྟེན་གྱི་ཤུལ་དང་དེ་འདྲ་ལ་འདིར་མང་པོ་མཇལ་ཡ་འདུག་བ། དེ་ཚོ་ད་ག་སེ་ང་ཚོ་ཞིབ་ཚགས་པོ་གི་ཐོག་ནས་ཅིག་མཇལ་ན་བསམ་སོང་ར། ད་དཔེར་ན་འདི་ཚོ་འདྲ་བ་ཡིན་ན་འདི་རྩིག་པ་དེ་ཚོ་བཟོ་སྟངས་འདི་འདྲ་རེད་འདུག་བ། འདི་ཕལ་ཆེར་གཙུག་ལག་ཁང་གཅིག་གི་གཙུག་ལག་ཁང་ཟེར་ན་ད་ཁང་པ་ཟེར་ན་དེ་འདྲ་གཅིག་ཤུལ་ཡིན་ས་རེད་བསམ་བསམ་འདྲ་གཅིག་འདུག་ཡིན་ནའང་ཕྱི་ལོགས་ཁོ་བཟོ་བཀོད་དེ་འདི་འདྲ་རེད་འདུག་བ། འདི་ང་ཚོ་བོད་པ་གི་ཁང་པ་བཟོ་སྟངས་ཅིག་ཡོད་ར། དེ་གི་རི་མོ་དང་དཔེ་འདྲ་བོ་ཡོད་ར། ང་ཚོ་དེ་བོད་པ་གི་ཀ་བ་དེ་འདྲ་གི་ཀ་བ་མ་རེད། གདུང་མ་གི་སྣེ་འདི་འདྲ་བཟོ་གི་རེད། འདྲའི་བཟོ་ལྟ་འདི་འདྲ་ཡོད་པ་དེ། བཟོ་ལྟ་འདི་འདྲ་ཡོད་པ། ཁོ་དེ་ཚོ་འདི་རོང་ཚ་ཅིག་འདི་པ་ཐོང་ཚ་ཅིག་ནི་འདུག་བ། བོད་པའི་ཀ་བ་གི་གདུང་མ་གི་སྣེ་དེ་འདྲ་ཡོད་རེད། སྤྱིར་བཏང་ནང་པའི་གནས་དེ་ཚོ་མཇལ་བའི་སྐབས་ལ་ང་ཚོ་ལ་ག་རེ་རག་ཡ་འདུག་ལབ་ན། ང་ཚོ་བོད་པའི་དགོན་པ་དེ་ཚོ་གི་གཙུག་ལག་ཁང་དེ་ཚོ་གི་ད་རི་མོ་གི་འགྲོ་སྟངས་རེད། ད་ག་ནང་བཞིན་གི་ཨ་ནི་མཛེས་བཟོ་བྱེད་སྟངས་ཅིག་ཡོད་ར། དེ་གི་བཟོ་ལྟ་མང་པོ་ཅིག་ཨ་ནི་རྒྱ་གར་གི་གཙུག་ལག་ཁང་ཟེར་ན་ད་འདི་འདྲའི་གནས་བཤད་རྙིང་པ་འདི་ཚོ་དང་ནང་ལོགས་ལ་དཔེ་འདྲ་བོ་ཡོད་ཀྱི་དེ་འདྲ་མང་པོ་འདུག་བ། ཨོ་དེ་འདྲ་རེད་ཤག་ད་དེ་དུས་ཁོ་ཚོའི་ས་འོག་དེ་ཚོ་ཡིན་ན་ས་འོག་འདི་ཆེན་པོ་འདི་འདྲའི་རིགས་ཅིག་འདུག་བ། དེ་ནས་དེང་སང་ང་ཚོའི་ས་འོག་ནང་བཞིན་ཡང་ཏོག་ཙམ་ཆུང་ཆུང་ཕྲ་སྦོམ་འདི་ག་ཚ་ཡོང་མཁན་ཡང་དེ་འདྲའི་རིགས་ཅིག་ཡོང་འདུག་ཨ་ནི་ཁོ་ཚོའི་རྩིག་པ་བརྩིགས་པའི་སྐབས་ལ་ད་ཆག་ཡོད་རྒྱུ་མེད་རྒྱུ་ཚང་མ་བརྩིགས་གི་འདུག་བ། འདི་དཔེར་ན་འདི་འདྲ་བ་ཡིན་ན་འདི་ས་འོག་འདི་ན་ཆག་ཚར་འདུག་བ། ཡིན་ན་ཁོ་འདི་ལ་བཙུགས་བཞག་འདུག་བ། བཙུགས་བྱས་འདི་ལ་ཡང་ཁོ་ས་འོག་གཞན་པ་དེ་འདྲ་བླུགས་འདུག་བ། དེ་དུས་ད་ག་རེ་ཟེར་དགོས་ར། ས་འོག་བཙུགས་པའི་སྐབས་ལ་ཚང་མ་ཆག་མེད་རྒྱུ་རྐྱང་རྐྱང་བཙུགས་ཀྱི་མེད་ཟེར། ཡང་ཁོ་ཆག་ཡོད་རྒྱུ་དང་མེད་རྒྱུ་ཚང་མ་ཨ་ནི་དཀྲུག་དཀྲུག་བཏང་ནས་བཙུགས་ཡོད་ས། དཔེར་ན་འདི་སྣེ་འདི་གཉིས་ཀ་ཆག་འདུག་བ། ཡིན་ནའང་འདི་པར་ཆག་ཐོག་ཆུང་ཆུང་ཅིག་འདུག་ཟེར་ནས་བཞག་འདུག་བ། ད་འདིའི་རྩིག་པ་འདི་ཚོ་ཡིན་པ་ཡིན་ན་སྔས་མ་ཁོ་རང་ད་ས་འོག་ནས་ག་རེ་རྙེད་པ་དེ་རང་འཇགས་ཁོ་བཞག་ཡོད་རེད་མ་གཏོགས་འདི་དམིགས་བསལ་བཟོ་བཅོས་གང་བརྒྱབ་ཡོད་མ་རེད། ད་དང་པོ་དང་པོ་ཁོ་རང་རྩིག་པ་བཙུགས་པའི་སྐབས་རྩིག་པ་ག་རེ་ཡོད་པ་ད་ག་རང་ཆགས་དགོས་ར། དེ་ནས་ད་འདི་ཚོ་བཟོ་ལྟ་ཨེ་འདྲ་རེད་ཤག་འདི་སྤྱིར་བཏང་ང་ཚོ་ནམ་རྒྱུན་བོད་པ་དེ་ཚོ་གནས་སྐོར་འགྲོ་བའི་སྐབས་ལ་ད་ང་ཚོ་སྨོན་ལམ་དང་ཅིག་གསོལ་འདེབས་བྱས་ཏེ་དེ་འདྲ་འདོན་པ་འདོན་ཡ་དེ་འདྲ་འགྲིག་གི་ར། ཡིན་ནའང་མཉམ་དུ་ཨ་ནི་འདི་ཚོ་ཏོག་ཙམ་ཞིབ་ཚགས་པོ་བྱས་ནས་ལྟ་ཐུབ་པ་ཡིན་ན། ད་འདི་ཚོ་ལོ་ངོ་སྟོང་ཕྲག་གི་སྔོན་གྱི་རྩིག་པ་དང་དེའི་སྐབས་ཀྱི་བཟོ་བཀོད་ར། ཨ་ནི་དེ་འདྲའི་ནང་ལོགས་ནས་ཡང་ང་ཚོ་ལ་གནས་ཚུལ་མང་པོ་ཅིག་རག་རྒྱུ་ཡོད་པ་རེད་ཤག་ད་འདིའི་ནང་ལོགས་ལ་འདི་ཏོག་ཙམ་དམིགས་བསལ་རེད་ཤག་ར་བ། འདི་ད་དང་པོ་རྙེད་པའི་སྐབས་ལ་ཁོ་སྒོང་འདི་ད་ག་རང་ས་འོག་གཞན་པ་དེ་ཚོ་ནང་བཞིན་གྱི་རྙིང་པ་རེད་འདུག་བ། འདི་རྙིང་པ་རེད་འདུག་བ། ད་འདི་འོག་དེ་ག་རེ་ལབ་དགོས་ར། ད་སྔས་མ་ཁོ་རང་ག་རེ་བཟོས་པ་དེ་འཕྲོ་བརླག་མ་འགྲོ་བ་བྱས་ནས་རེད་བ། བཟོ་བཀོད་ཚང་མ་ཏག་ཏག་བསྡད་ཀྱི་ཡོད་པ་དེ་ཁོ་འདུག་རྩིག་པ་འདི་འདུག་རྩིག་པ་འདུག་བསྐོར་ནས་བྱས་ནས་ཁོ་བཞག་འདུག་བ། ར་བ་དམིགས་བསལ་གྱིས་བསྐོར་ནས་བཞག་འདུག་བ། ད་འདི་ཚོ་ཡིན་པ་ཡིན་ན་འདི་སྒོང་ནས་ཕར་རི་མོ་གཅིག་འདུག་བ། འདི་རི་མོ་འདི་ང་ཚོ་བོད་པ་གི་གཙུག་ལག་ཁང་དེ་ཚོ་གི་ནང་ལོགས་ལ་ང་ཚོ་ཤིང་གི་རི་མོ་གཅིག་ཡོད་བ། ཨོ་དེ་ཚོ་དང་གཅིག་པ་གཅིག་རྐྱང་རེད་ཤག་འདི། ཨ་ནི་འདི་འོག་ལ་ཡང་ཕ་གི་ས་འོག་གྲུ་བཞི་འདྲ་བོ་འདུག་ཁ་ཤས་ལ་མིའི་གདོང་པ་འདྲ་བོ། ཁ་ཤས་ལ་ཡང་མེ་ཏོག་འདྲ་བོ། དེ་འདྲ་རེད་ཤག་ད་དེ་མཚོན་དོན་དང་དེ་ཚོ་ག་འདྲ་ཡིན་པ་ད་གས་ཧ་མི་གོ་ར། ཡིན་པ་ཡིན་ནའང་ད་སྐབས་དེ་དུས་ཁོ་རྩིག་པ་ཡོང་སྟངས་ཅིག་ཡོད་ར། དེ་འདྲ་རེད་ཤག་དེ་ནས་འདི་ལ་དྲ་མིག་འདྲ་བོ་ཡང་ཁ་ཅིག་འདུག་བ། འདི་ང་ཚོ་བོད་ཀྱི་ཁང་པ་རྙིང་པ་དེ་ཚོ་གི་སྒེའུ་ཁུང་གི་རི་མོ་དེ་འདི་འདྲ་བོ་ཡོད་ར། ད་འདི་ང་ཚོའི་འདི་སྒང་ལ་ཤིང་དེ་གཅིག་དེ་འོག་ལ་པད་འདབ་འདྲ་བོ་གཅིག་འདུག་བ། འདི་ཚང་མ་ང་ཚོ་ད་ལྟ་བོད་ཀྱི་གཙུག་ལག་ཁང་དེ་ཚོ་གི་ནི་ཤིང་གི་རི་མོ་བརྐོ་སྟངས་ཅིག་ཡོད་ར། ད་ག་རང་འདི་ཇི་མ་ཇི་བཞིན་རེད། ད་འདི་དེ་ང་ཚོས་ག་རེ་ད་རྙེད་དགོས་རེད་ཟེར་ན། བོད་ཀྱི་གཙུག་ལག་ཁང་དེ་ཚོ་གི་རི་མོ་གི་འགྲོ་སྟངས་དང་བཞེངས་སྟངས་མང་པོ་ཅིག་ནི་རྒྱ་གར་ནས་དཔེ་བླངས་ཡོད་པ་དེ་ད་གསལ་པོ་འདྲ་བོ་ཅིག་མཚོན་ཐུབ་ཡ་ཆགས་ཀྱི་འདུག་བ། འདི་ཁོ་འདི་རེད་ཤག་ཨ་ནི་ག་རེ་ལབ་དགོས་ར། ཁོ་སྲུང་སྐྱོབ་དམིགས་བསལ་བྱས་ནས་བཞག་བཞག་འདུག་འདི། འདི་ཁོ་རང་ལ་རྡོ་ཁང་པ་བཟོས། ཨ་ནི་འདིའི་ནང་ལོགས་ལ་འདི་འདུག་སེ་བྱས་ནས་སྲུང་སྐྱོབ་ཀྱི་མཐའ་ལ་ར་བ་འདུག་སེ་བསྐོར་ནས་ཁོ་བཟོས་འདུག་བ། དེ་ཡིན་ཙང་ད་འདི་ཁོ་དང་པོ་དང་པོ་གི་ག་རེ་རྙེད་པ་ད་ག་རང་ཆགས་དགོས་རེད་ད། ང་ཚོ་ནམ་རྒྱུན་གནས་སྐོར་འགྲོ་བའི་སྐབས་ལ་འདི་ཚོ་ཞིབ་ཚགས་པོ་མཇལ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་བསམ་འདྲ་ཅིག་ངས་ཚོར་གི་འདུག་ར་བ། དཔེ་འདི་འདྲ་རེད་ཤག་འདི། འདི་ཚོ་ཡིན་པ་ཡིན་ན་ཁོ་འདི། ཁོ་རི་མོ་བཟོ་སྟངས་འདྲ་བོ་ར། འདིའི་ནང་ལོགས་ལ་གཅིག་བྱས་ན་སྔོན་མ་བརྐོས་ཡོད་ན་མེད་ན་གང་ཤེས་ཁོ། དེ་འདྲའི་འདྲ་བོ་ཅིག་འདུག་ར་བ། ཅིག་བྱས་ན་སྔོན་མ་ཡང་ནང་ལོགས་ལ་སྐུ་འདྲ་དེ་འདྲ་ཡོད་སྲིད་གི་ར། ཨོ་དེ་འདྲ་རེད་ཤག་ད་འདི་ཕྱོགས་བཞི་ཀ་ནང་ལོགས་ལ་རི་མོ་དེ་གཅིག་པ་རེད་ཤག་ར། གཅིག་པ་རེད་ཤག་འདི་ཁོ་དང་པོ་ནས་འདི་ཚོ་དངོས་གནས་བྱས་ན་གསར་པ་འདྲ་བོ་འདྲ་བོ་འདུག་བ་ཡ། ཡིན་ན་ཁོ་དང་པོ་ནས་འདུག་སེ་བྱས་ནས་བཟོ་རྒྱུ་རེད་ཤག་མ་གཏོགས་ནི་ད་ལྟ་གསར་པ་བཟོ་རྒྱུ་མ་རེད་ཤག་ག་ལ་ན་ཕར་ཕྱོགས་ཚུར་ཕྱོགས་ཀྱི་རི་མོ་ཚང་མ་གཅིག་པ་གཅིག་རྐྱང་རེད་ཤག་འདི་ཚོ་ང་ཚོ་ཏོག་ཙམ་གནས་སྐོར་ཡོང་བའི་སྐབས་ལ་ཞིབ་ཚགས་པོ་ཅིག་མཇལ་ཐུབ་ན་དེ་སྙིང་རྗེ་མོ་འདུག་འདི་དཀྱིལ་མ་འདི་སྟོང་པ་ཆེན་པོ་ཅིག་རེད་ཤག་ར་བ། འདི་ག་རེ་ཡིན་ན་ཞེ་དྲག་ཅིག་ཧ་གོ་མི་འདུག་འདི་ནི་ཡང་ཁོ་རང་ཡུལ་འདུག་སེ་བྱས་ནས་ཡང་འགྲོ་ས་འདུག་སེ་ལམ་ཁ་ཡོད་པ་ཅིག་རེད་འདུག་བ། འདི་ཚོ་ཕལ་ཆེར་འདི་གྲུ་བཞི་གྲུ་བཞི་གྲུ་བཞི་འདི་ཚོ་ཕལ་ཆེར་ཁོ་མཆོད་རྟེན། ད་ག་ལབ་དགོས་ར། མཆོད་རྟེན་དེ་འདྲ་ཆུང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 ་གི་ཤུལ་ཡིན་པ་འདྲ་བོ་འདུག་མ་གཏོགས་ཡང་འདི་ཅིག་ཁང་པ་ཅིག་གི་ཀ་བ་གི་བཟོ་འདྲ་དེ་འདྲ་ཡིན་པའི་བཟོ་འདྲ་ཞེ་དྲག་མི་འདུག་འདི་རྒྱབ་ལོགས་ལ་བཙུགས་པ་ཅིག་འདུག་བ། འདི་རྒྱབ་ལོགས་ལ་བཙུགས་པ་ཅིག་འདུག་བ། འདི་ད་ག་རང་རང་འཇགས། འདི་ཚུར་ཕྱོགས་དེ་ལ་ད་ག་རང་བཙུགས་པ་འདུག་བཙུགས་པ་དེ་དེའི་མཚམས་རེད་འདུག་བ། དེ་ནི་མ་ཁོ་ས་རེད་འདུག་བ། ད་སྔོན་མ་ནས་ཁོ་བཙུགས་པ་བཟོས་མེད་ས། འདི་པར་དེ། འདི་ཚུར་ཕྱོགས་ཀྱི་འདི་ཚུར་ཕྱོགས་ལ་འདི་ལ་ཕ་གི་བཙུགས་པ་སྣེ་གཅིག་འདུག་བ། འདི་གཉིས་ཕར་གྱི་ཁ་ཐུག་འདྲ་བོ་རེད་ཤག་ར་བ། དེ་གཅིག་ཏུ་སྔོན་མ་ཡིན་ན་འདི་ཁོ་ཁང་པ་འདྲ་བོ་གྲུ་བཞི་གཅིག་བྱས། ཨ་ནི་ནང་ལོགས་ལ་མཆོད་རྟེན་ཆུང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 ་དེ་འདྲའི་ཡོང་ཡོད་པ་བཅས། ཨ་ནི་དཀྱིལ་མ་སྟོང་པ་འདི་ཚོའི་ཐོག་ལ་ད་དགེ་འདུན་པ་སྐབས་དེ་དུས་ཁོང་རྣམ་པ་ཚོ་སྒོམ་རྒྱག་ས་དང་གཅིག་བྱས་ན་རྩོད་པ་རྩོད་གནང་གི་ཡོད་ཀྱི་རེད་བ། ད་བགྲོ་གླེང་གནང་གི་ཡོད་པ་རེད་བ། ནང་པ་དེ་ཚོ། ཨ་ནི་བགྲོ་གླེང་གནང་ས་དང་སྒོམ་རྒྱག་ས་དང་དེ་འདྲ་ཡིན་སྲིད་པ་ཡིན་ས་རེད། ད་ང་ཚོ་མཆོད་རྟེན་ཆེན་པོ་འདི་གི་བཟོ་ལྟ་ཅིག་ཡོད་ར། མཆོད་རྟེན་ཆེན་པོ་འདི་གི་བཟོ་ལྟ་དེ། མཆོད་རྟེན་འདི་ལ་འདི་ཆུང་ཆུང་ཁ་ཤས་འདུག་བ་འདི། ད་མགོ་དེ་མེད་པ་མ་གཏོགས་འདི་ཚོ་དང་བཟོ་ལྟ་དཔེ་འདྲ་བོ་འདུག་བ། དེ་ཡིན་ཙང་མཆོད་རྟེན་ཆེན་པོ་དེ་སྔས་མ་ཕལ་ཆེར་འདི་ཆུང་ཆུང་འདི་ཚོ་གི་བཟོ་ལྟ་ནང་བཞིན་ཅིག་ཨ་ནི་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་འདུག་བ། ད་ཁོ་ལོ་ངོ་སྟོང་ཕྲག་མང་པོ་འགྲོ། ཆུ་ཆར་པ་མང་པོ་བབས། རླུང་སེར་བ་མང་པོ་ཐེབས་ཚར་བའི་རྗེས་ལ་ཁོ་འགྱུར་ལྡོག་མང་པོ་འགྲོ་གི་ཡོད་རེད་བ། འོ་དེ་ཅིག་བརྩམས་པ་ལ། མཆོད་རྟེན་ཆེན་པོ་དེ། མཆོད་རྟེན་ཆུང་ཆུང་འདི་ཚོ་གི་བཟོ་ལྟ་ནང་བཞིན་ཅིག་སྔས་མ་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་མི་འདུག་འོ་དེ་འདྲ་རེད་ཤག་འོངས་པའི་གནས་དེ་ཚོ་ལ་མཇལ་ཁ་འགྲོ་བའི་སྐབས་ལ་ང་ཚོ་འདི་འདྲའི་རྡོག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 ་འདྲ་མང་པོ་འདུག་བ། འདི་ཚོ་ཀ་བ་འདྲ་བོ་དེ་འདྲ་གས་ཡིན་ས་མ་རེད་རེད་བ། ཁོ་མཆོད་རྟེན་དེ་འདྲ་གི་ཤུལ་ཡིན་ས་རེད། ད་སྔས་མ་འདིའི་ཐོག་ལ་ཡང་སྐུ་འདྲ་འདྲ་བོ་ཡོད་ཡིན་ན། ཡང་ཁོ་གོང་ལ་ནི་རྡོ་གི་ཅིག་མཆོད་རྟེན་ང་ཚོའི་བཟོ་ལྟ་ཅིག་ཡོད་ར། དེ་འདྲའི་འདྲ་བོ་ཡོད་ཡིན་ན། ཡང་ན་ས་ཕག་གི་ཡིན་ན། ད་དེ་ད་ང་ཚོ་གས་ཤེས་ཤེས་ཀྱི་མི་འདུག་བ། དེ་འདྲ་རེད་ཤག་ད་འདི་ཚོ་ཚང་མ་འདི་ནི་མ་མཆོད་རྟེན་ཤུལ་ཡིན་པ་འདྲ་བོ་འདུག་མ་གཏོགས་འདི་ཚོ་ཡང་ཅིག་ག་རེ་ལབ་དགོས་ར། ད་གྲྭ་པ་དང་ཅིག་ག་རེ་ཟེར་དགོས། ད་བླ་མ་ཟེར་ན་སློབ་དཔོན་ཟེར་ན་དེ་འདྲའི་བཞུགས་ས་གི་ཁང་པ་ཡིན་པའི་བཟོ་ལྟ་འདྲ་བོ་ཞེ་དྲག་མི་འདུག་ར། ད་རྩིག་པ་འདི་ཚོ་དཔེ་ཧང་སང་ཡང་དྲང་མོ་བརྩིགས་ཤག་ར་འདུག་སེ་བལྟས་ད་འདི། དཔེ་དྲང་མོ། སྐབས་དེ་དུས་རྩིག་པ་འདི་འདྲའི་གི་ད་དྲང་མོ་བརྩིགས་ཡོད་རེད་ད། སྤྱིར་བཏང་གི་གནའ་བོའི་རྒྱ་གར་གི་བཟོ་བཀོད་དང་དེ་ཚོ་ག་རེ་ཡིན་ན་དངོས་གནས་ཧ་ལས་པ་རེད་འདུག་བ། ད་འདི་ཚོ་ད་ཁོ་ས་ཕག་བཟོ་རྒྱུ་འདྲ་བོ་དེ་འདྲའི་འདྲ་བོ་རེད་མ་གཏོགས་སྤྱིར་བཏང་གི་ཆ་ནས་ལག་རྩལ་ཅིག་ཡོད་ར། དེ་དཔེ་གནས་ཚད་མཐོན་པོ་ཡིན་པ་100%་རེད་ད། ད་འདི་ཚོ་ད་རྩིག་པ་དེ་ཚོ་རྙིང་པ་ཆགས་ཟེར་ན་རེད། ཁོ་རྡོ་དེ་ཚོ་འཕྲོ་བརླག་འགྲོ་ཚར་འདུག་བ། ས་ཕག་དེ་ཚོ་འཕྲོ་བརླག་འགྲོ་ཚར་འདུག་བ། ཨོ་དེ་འདྲ་རེད་ཤག་ད། ད་ང་ཚོས་འདི་ཚོ་འདུག་སེ་མཇལ་བའི་སྐབས་ལ་ཁོ་གནས་ཚུལ་འདྲ་བོ་དཔེ་མང་པོ་མཐོང་ཡ་འདུག་ར། ད་དཔེར་ན་འདི། ད་སྐབས་དེ་དུས་ས་ཕག་གི་རྩིག་སྟངས་དེ་འདི་འདྲ་རེད་ཤག་འདི། ཆག་ཡོད་རྒྱུ་མེད་རྒྱུ་ཚང་མ་བརྩིགས་པ་བྱས། དེ་ནས་བརྩིགས་པའི་སྐབས་ལ་ཁོ་ཚོ་གཅིག་གཅིག་ལྷུ་དཔེ་ཡག་པོ་བསྒྲིགས་ནས་བཞག་འདུག་བ་འདི། དུས་སུ་བཞག་པའི་སྐབས་ལ་རྩིག་པ་མཁྲེགས་པོ་ཡོང་གོ་ར། ཕར་ཚུར་གཅིག་གཅིག་ལ་སྐྱོར་རྒྱབ་འགྲོ་ར། མཁྲེགས་པོ་ཞེ་པོ་ཆགས་གོ་ར། དེ་ཚོ་ཡང་ཁོ་རང་དམིགས་བསལ་གྱི་ཡང་མཁྲེགས་པོ་བསྡད་ཡག་གི་ཁྱད་ཆོས་དེ་འདྲ་ཡོད་པ་རེད་ཤག་ར། ད་འདི་ཚོ་ས་ཕག་དེ་ཚོ་ཡིན་པ་ཡིན་ན་ར་བ། ཨང་སང་ཡང་རྡོ་ནང་བཞིན་རེད་ཤག་ར་བ་འདི། དངོས་གནས་བྱས་ན་འདི་ཚོ་རྡོ་ནང་བཞིན་འདྲ་བོ་འདུག་ར་བ། ཞེ་པོ་ཅིག་གི་ད་ལྗིད་པོ་ཡག་པོ་ཟེར་གོ་ར། ས་ཕག་གི་ལྗིད་པོ་ཧང་སང་ཡག་པོ་རེད་ཤག་འདི། ད་འདི་ཚོ་ལྟ་དུས་དངོས་གནས་བྱས་ན་ལོ་ངོ་སྟོང་ཕྲག་མང་པོ་འགྲོ་ཚར་རྗེས་ལ་འདི་ཚོ་འཕྲོ་བརླག་དངོས་གནས་བྱས་ན་འགྲོ་ཆོག་གོ་ར་བ། ཡིན་ནའང་འདི་རྡོ་སྒོང་དེ་ཚོ་རྦད་དེ་ཁོ་རང་ད་ལྟ་བཟོས་པ་ནང་བཞིན་གྲུ་བཞི་ཞེ་པོ་བྱས་ནས་བསྡད་འདུག་བ་འདི། སྐབས་དེ་དུས་ས་འོག་གི་གཟུགས་པོའི་ས་འོག་ཧྲག་གཏོང་རྒྱུ་ཆ་ཅིག་ཡོད་ར། དེ་ཚོ་དཔེ་སྤུས་ཚད་མཐོན་པོ་ཡོད་པ་100%ཡིན་ས་རེད། པ་ཡིན་ན་ཁོ་གཙུག་ལག་ཁང་ཅིག་ཟེར་ན་དང་ཁང་པ་ཟེར་ན་དེ་འདྲའི་ཅིག་ཤུལ་ཡིན་ས་རེད་བསམ་སོང་འདུག་བ། རྩིག་པ་དེ་འདུག་སེ་ཅིག་འདུག་སེ་ཅིག་འདུག་སེ་ཅིག་ཡི་སྒང་ནས་མི་འདུག་འདུག་སེ་ཅིག་འདུག་སེ་ཅིག་གྲུ་བཞི་འདུག་བ། ཨ་ནི་སྒང་ལ་སྒོ་གཅིག་དང་འོག་ལ་སྒོ་གཅིག་ཡོད་བ། དེ་འདྲའི་འདྲ་བོ། ད་དེ་འདྲའི་གི་ཁང་པ་ཅིག་ཤུལ་རེད་ཤག་ར། ད་འདི་གཏོར་སྐྱོན་འདྲ་ཤུགས་ཆེན་པོ་ཐེབས་འདུག་བ། དེ་ནས་ཡང་གཞུག་མ་རྡོ་རྙེད་རྒྱུ་མང་པོ་ཨ་ནི་འདི་བ་འདི་བ་ལ་བཞག་འདུག་བ། མ་གཏོགས་ད་དང་པོ་ཁོ་བཟོ་ལྟ་ལོགས་ཀ་ཅིག་ཡོད་ས་རེད། དཔེར་ན་འདི་ལ་ཀ་བ་གཅིག་འདུག་བ། འདི་ལ་ཀ་བ་གཅིག་རི་མོ་འདུག་བ། འདི་ལ་ཀ་བ་གཅིག་རི་མོ་འདུག་བ། འདི་ནི་ཡང་རྡོ་བཅག་འདུག་སེ་འགུལ་ས་རེད་འདུག་བ། དེ་ཅིག་ཁོ་འདུག་སེ་བྱས་ནས་འདི་ཁང་པ་འདི་ནང་སླེབས་པ་དང་ལམ་སང་འདི་ནས་ཡར་འདུག་སེ་འགུལ་འགྲོ་ས་ཅིག་ཡོད་ས་རེད་ར། འདི་ནས་ཡར། འདི་ལ་དངོས་གནས་བྱས་ན་ད་འདུག་སེ་བྱས་ནས་སྒོ་འདུག་སེ། འདུག་སེ་བྱས་ར། འདུག་སེ་བྱས་ཀ་བ་འདུག་སེ་ཡོད་པ་ཅིག་གདུང་མ་འདུག་སེ་ཡོད་པ་ཅིག་ཨ་ནི་འདུག་སེ་བྱས་འདིའི་ནང་ལ་ཁང་པ་ཅིག་ཆགས་ཀྱི་འདུག་བ་འདི། ད་སྐབས་དེ་དུས་ཀ་བ་དང་གདུང་མ་དེ་ཚོ་ཆག་ཚར་རྒྱུ་གི་ད་ཆག་རོ་དེ་ཚོ་འདི་བཞག་བཞིན་འདུག་བ། ཨོ་དེ་འདྲ་རེད་ཤག་དེ་ནས་འདི་ཚོ་ཡིན་པ་ཡིན་ན་ཡང་ཕལ་ཆེར་ཁོ་ཁང་པ་ཅིག་ཤུལ་ཡིན་ས་རེད་བསམ་བསམ་འདྲ་ཅིག་འདུག་ར། དེ་ནས་འདི་ལ་ཡང་ཁོ་མཆོད་རྟེན་ཆེན་པོ་འདྲ་བོ་དང་ཅིག་ག་རེ་ཡོད་ཡིན་ན་ང་ཚོ་ཞིབ་ཞིབ་ད་ཧ་གོ་མི་འདུག་ཡིན་ན་ཡང་འདི་ལ་ཁོ་ལྷ་ཁང་ཅིག་ཡོད་པ་100%རེད་འདི། འདི་རྡོ་ཀ་བ་གཅིག་འདི་ནས་རྡོ་ཀ་བ་གཅིག་འདི་ས་བ་དཀྱིལ་མ་ནས་བཞག་འདུག་བ། དེ་ཅིག་ཙམ་པ་ལ་ཁོ་སྒང་ལ་ཡར་ཀ་བ་རིང་པོ་ཅིག་ཡོད་པ་100%ར། དེ་ཅིག་ཙམ་པ་ལ་ད་ནང་ལོགས་ལ་སྟོན་པའི་སྐུ་འདྲ་བོ་ཡོད་ན་ཡང་ཁོ་ཅིག་སྒོམ་རྒྱག་ས་འདྲ་བོ་ག་རེ་ཡིན་ན། དེ་འདྲའི་ལྷ་ཁང་ཅིག་ཤུལ་རེད་ཤག་ར། ཕྱི་ལོགས་འདི་ལ་ཡང་ཀ་བ་གཅིག་འདུག་བ་འདི། འདི་ལ་ཀ་བ་གཅིག་འདུག་བ། ད་འདི་ཚོ་གཞུག་ལ་གཏོར་སྐྱོན་ཐེབས་ཚར་བའི་རྗེས་ལ་ནི་ཁོ་ཚང་མ་འཕྲོ་བརླག་གཏོང་ཚར་འདུག་བ། ད་སྒང་གི་ཀ་བ་འདི་དང་འོག་ཀ་བ་འདི་ཀ་བ་བཞི་དེ་འདུག་སེ་ཁ་ཐུག་འདུག་བ། དེ་ཡིན་ཙང་ཁོ་འདི་ལ་ཅིག་ལྷ་ཁང་སྟོན་པའི་སྐུ་ཡོད་ན་ནང་ལ་ག་རེ་ཡོད་ན་དེ་འདྲའི་ཅིག་ལྷ་ཁང་ཅིག་གི་ཤུལ་ཡིན་པ་100%རེད་ཤག་ར། འདི་སྒང་ལ་འདུག་སེ་ཅིག་མཐོན་པོ་ཡོད་ས་རེད་ར། དཀྱིལ་མ་ནས་འདུག་སེ་བྱས་ནས་ཡོང་ས་རེད་འདུག་བ། དེ་འདུག་སེ་བྱས་འདི་ལྷ་ཁང་གྲུ་བཞི་ཅིག་བྱས། འདུག་སེ་བྱས། འདི་རྒྱབ་ལ་ཅིག་འདུག་བ། འདི་ལྷ་ཁང་ཆེན་པོ་ཤུལ་རེད་ཤག་ར། འདུག་སེ་བྱས་འདི། འདི་འདུག་སེ་བྱས་ནས་གྲུ་བཞི་འདུག་ར། འདུག་སེ་བྱས་ཏེ་གྲུ་བཞི་རེད་འདུག་བ། འདུག་སེ་བྱས། འདི་གྲུ་བཞི་ཏག་ཏག་རེད་ཤག་འདི། ལྷ་ཁང་ཆེན་པོ་ཅིག་ཤུལ་རེད་ཤག་ར། འདི་ཟུར་བཞི་ལ་སྒོ་ཞིག་འདུག་འདི་སྒོ་གཅིག་རེད་འདུག་གྲུ་བཞི་ཏག་ཏག་བྱས། ཨ་ནི་ཁོ་འདི་འདུག་སེ་བྱས། འདུག་སེ་བྱས་འདི་ལ་སྒོ་གཅིག་འདུག་འདི། འདུག་སེ་བྱས་འདི་ལ་སྒོ་གཅིག་འདུག་ད་འདི་ལྷ་ཁང་དེ་སྔས་མ་ཡིན་ན་ད་ལྷ་ཁང་གཙོ་བོ་དེ་ཡིན་པ་གསལ་བོ་རེད་ཤག་ར། ད་དཔེར་ན་འདི་ལ་ཡིན་ན་འདི་ཨ་ཤོ་ཀའི་རྡོ་རིང་འདུག་ཤུལ་འདུག་འདུག་དེ་ཡིན་ཙང་འདི་ལྷ་ཁང་གྲུ་བཞི་འདི་ད་སྐབས་དེ་དུས་ད་ཝཱ་ར་ཎ་སི་གི་མཆོད་རྟེན་དང་ཅིག་འདི་ཚོ་འཕྲོ་བརླག་འགྲོ་མེད་པའི་སྐབས་ཀྱི་ད་ལྷ་ཁང་གལ་ཆེ་ཤོས་དེ་ཡིན་ས་རེད་ར་བ། དེ་ནང་ད་ཕྱིས་སུ་ཞིག་རུལ་འགྲོ་ཚར་བ་ཡིན་ས་ད་ལྟ་ཁོ་ཞིག་རུལ་གསལ་བོ་ཟིག་གི་ཧ་གོ་མི་འདུག་ར། ཨོ་དེ་འདྲ་ཆགས་བསྡད་ཤག་འདི་གྲུ་བཞི་ཏག་ཏག་འདུག་འདྲ་བ་ཡིན་ན་སྔོན་མ་གྲྭ་པ་ཚོ་ཁྲུས་རྒྱག་ས་ཡིན་ས་རེད་བསམ་བསམ་འདྲ་འདུག་ར། འདི་དཀྱིལ་མ་ཆེ་ཆེ་བསྡད་ས་ཅིག་འདི་མཐའ་ཆེ་བསྡད་ས་ཅིག་ཕུ་ནས་མར་ཡོང་ས་འདུག་བ། དེ་འདི་ནས་ཕར་ཕྱིན་ནས་ཕ་གི་གྲུ་བཞི་ཅིག་འདུག་བ། དེ་ཁོ་ཁང་པ་དེ་འདྲ་མི་བསྡད་ས་ཆེན་པོ་ཅིག་རེད་ཤག་ར། འདི་མ་ར་འདི་གོ་སྒོར་མང་པོ་འདུག་བ། འདི་གྲུ་བཞི་འདྲ་མང་པོ་འདུག་བ། འདི་ཚོ་སྔོན་མ་ཁོ་མཆོད་རྟེན་ཤུལ་འདྲ་བ་ཡིན་ས་རེད་ར། ད་ལྟ་འདི་ད་ལྟ་ངའི་རྒྱལ་ཁབ་དེ་ག་བ་ཡིན་ཧ་མ་སོང་། ད་ཐེ་ལན་འདྲ་བོ་ག་རེ་ཡིན་ན་གཅིག་ལ་ཡང་འདི་འདྲ་ཅིག་སྟོན་པའི་སྐུ་མང་པོ་མང་པོ་ཡོད་ས། མཆོད་རྟེན་མང་པོ་ཡོད་ས་དེ་འདྲ་སྔ་མ་སྔ་མ་ནས་ཡོང་རྒྱུ་ཅིག་འདུག་བ། ད་དེ་ཚོ་ཡིན་ན་སྔ་མ་ད་རྒྱ་གར་གྱི་འདི་ཡོང་སྟངས་འདི་ཚོ་ལ་དཔེ་བལྟས་ནས་ཡོང་རྒྱུ་ཡིན་ས་རེད། ད་ལྷ་ཁང་གཙོ་བོ་དེ་སྔ་མ་འདི་རེད་ཤག་འདི། འདི་ལ་ཅིག་འདུག་བ། འདི་ལྷ་ཁང་དེ་དཔེ་ཆེན་པོ་ཡོད་ས། འདི་ཕྱོགས་བཞི་ལ་སྒོ་ཡོད་ཆེན་པོ་ཅིག་འདུག་བ། འདི་ལ་ཨ་ཤོ་ཀའི་རྡོ་རིང་འདུག་བ། དེ་ཡིན་ཙང་ད་སྔ་མ་ཝཱ་ར་ཎ་སི་གི་དེ་ད་གནས་གཙོ་བོ་འགྲོ་ཟེར་ན་ལྟེ་བ་ངོ་མ་དེ་འདི་ཡིན་ས་རེད། དེ་འདུག་སེ་བྱས་འདི་ནས་མར་བྱས་འདི་ནས་མར་ས་ཆ་སྟོང་པ་འདུག་སེ་བྱས་ཕེབས་ས་འགྲོ་གི་རེད་ཤག་ར། འདི་ཚོ་ཡིན་པ་ཡིན་ན་ད་ཕ་གི་རྩིག་པ་དང་ཀ་བ་དེ་ཚོ་གཏོར་བཞིན་འདུག་བ། ད་དེའི་གི་ཀ་བ་དང་གདུང་མ་དང་ཨ་ནི་དེ་འདྲའི་གི་ད་ག་རེ་ཟེར་དགོས། ཆག་རོ་ཟེར་ན་དེ་འདྲའི་ཆུང་ཆུང་རེད་འདུག་བ་འདི། ད་སྔས་མ་རི་མོའི་ནང་ལོགས་ལ་འདི་ མེ་ཏོག་ཡིན་འདྲ་བོ་ཡིན་ན་འཁོར་ལོ་བཟོ་ལྟ་ཡིན་ན་འདི་གོས་གུར་དེ་རི་མོ་གལ་ཆེན་པོ་ཅིག་ཡིན་པ་གསལ་བོ་རེད་ཤག་ར། དེ་ནས་འདི་ཚོ་ཡིན་པ་ཡིན་ན་ཡང་ང་ཚོ་བོད་པའི་ཀ་བ་དང་དེ་འདྲའི་ཐོག་ལ་རི་མོ་འདི་འདྲ་བྲིས་གི་ར། ད་འདི་རི་མོ་འདི་མེ་ཏོག་འདུག་སེ་འདུག་སེ་ཡོད་ཀྱི་འདྲ་བོ་ཅིག་རེད་འདུག་བ། འདི་ཚོ་ཡིན་ན་ཀ་བ་གི་འོག་ལ་ཡོད་ར་གདན་འདྲ་བོ་དེ་འདྲ་རེད་འདུག་བ། འདི་ཚོ་ཡིན་ན་འདི་ལྷ་ཁང་དེ་འདྲ་གི་ཟུར་ནས་བླངས་ཡོང་རྒྱུ་དེ་འདྲ་རེད་ཤག་འདི། འདི་ཚོ་མང་ཆེ་བ་འདི་ཀ་བ་རྐྱང་རྐྱང་གི་འདི་རེད་འདུག་བ། ཀ་བ་གི་ལྟེ་བ་ཟེར་དགོས་ར་ད་འོག་ཚང་མ་འདི་ཀ་བ་རྐྱང་རྐྱང་གི་དེ་རེད་ཤག་བདེན་པ། དེ་ཁང་པ་གཅིག་གི་ཤུལ་རེད་ཤག་ར། གྲྭ་པ་བཞུགས་ས་དེ་འདྲ་ཡིན་གྱི་ར། འདི་དཀྱིལ་མ་ཁང་པ་འདི་ཡང་ཁོ་ཏོག་ཙམ་གྲུབ་ཀྱི་ལོགས་ཀ་ཅིག་རེད་ཤག་ར། གཅིག་བྱས་ན་འདི་ནང་ད་ག་རེ་ཟེར་དགོས་རེད། སློབ་དཔོན་དང་མཁན་པོ་ཟེར་ན་དེ་འདྲའི་དགེ་རྒན་ཟེར་ན་དེ་གཙོ་བོ་དེ་བཞུགས་ས་བྱས། ཡང་ན་སྟོན་པའི་སྐུ་ཡོད་ས་འདྲ་བོ་ག་རེ་ཡིན་ན་དེ་འདྲའི་ཡིན་སྲིད་པ་ར་ད། གྲྭ་པ་བསྡད་ས་ཡིན་པ་གསལ་བོ་རེད། འདི་ནཱ་ལེནྡྲ་གི་གཙུག་ལག་ཁང་ཤུལ་དེ་འདི་འདྲ་འདུག་བ། འདི་ཚང་མ་འདུག་སེ་དགེ་འདུན་པ་བཞུགས་ས་རེད་འདུག་བ། ད་ཡ་མཚན་པ་གཅིག་ལ་འདི་ནས་ཡར་ཕུག་ལམ་རེད་ཤག་འདི། འདི་ཅིན་ཅིན་གྱི་ས་འོག་ཕྱིན་ན་ལམ་ཁ་རེད་ཤག་འདི། འདི་ནས་ཡར་ལམ་ཁ་ཅིག་ཕུག་གི་སྒང་ནས་ཡར་ཕྱི་ལོགས་ལ་ཡར་དོན་ས་སྒོ་འདུག་འདི་ནས་ཡར་ལ། ས་འོག་གི་ཕུག་ལམ་ཅིག་འདུག་ད་དེ་ག་རེ་བྱས་ནས་འདི་འདྲའི་ཕུག་ལམ་ཅིག་ཡོད་མེད་ཧ་གོ་མ་ར། འདི་སྒོ་ཤོག་ཅིག་དེ་འདི་རེད་ཤག་འདི། འདུག་སེ་རེད་ད་འདི། དེ་ནས་མར་ས་འོག་ནས་མར་འཛུལ་འགྲོ་ས་རེད་ཤག་འདི་ཁྲོན་པ་ཅིག་ཤུལ་འདུག་བ། དེ་ནས། འདི་ཚོ་གྲྭ་པ་བསྡད་ས་དེ་འདྲའི་ཡིན་ས་རེད་ར། ཡིན་ནའང་རྩིག་པ་རྒྱག་སྟངས་དེ་ཡ་མཚན་ཅིག་ལ་འདི་དཀྱིལ་མ་ལ་ཕར་འདུག་སེ་སྟོང་པ་རེད་འདུག་ཡ། དེ་ག་རེ་བྱས་ནས་སྟོང་པ་ཡིན་ན་ཡང་ཁོ་རྩིག་པ་མཐོན་པོ་ཡོད་དུས་ཡང་འདི་གྲྭ་པ་བཞུགས་ས་ཅིག་ཕ་གི་གྲུ་བཞི་གྲུ་བཞི་དེ་ཚོ་གྲྭ་པ་བཞུགས་ས། དེ་ག་འདྲ་ཡིན་ད་ཞེ་དྲག་ཧ་གོ་མ་འདུག་ར། འདི་དཀྱིལ་མ་འདི་སྟོང་པ་རེད་ཤག་གྲྭ་ཤག་ཅིག་གི་ཤུལ་རེད་ཤག་ར་གྲྭ་ཤག་དེ་ཚོ་ང་ཚོའི་ད་གདན་ས་གི་ཁང་པ་རྒྱག་སྟངས་དང་འདྲ་བོ་འདྲ་བོ་རེད་ཤག་འདི་ཁང་པ་གྲུ་བཞི་གྲུ་བཞི་གཅིག་གཅིག་གཅིག་བྱས་ནས་རེད་འདུག་འདི། དཔེར་ན་འདི་འདྲ་ཡིན་ན་འདི་སྒོ་འདི་ནས་ཡར་ཕྱེ། ཁང་པ་གྲུ་བཞི་གཅིག་ཏག་ཏག་རེད་འདུག་འདི། ཕ་གི་ལ་འོག་ཁང་འདྲ་བོ་ཅིག་འདུག་བ། སྟོན་པའི་སྐུ་བཞག་ས་འདྲ་བོ་དང་ཡང་ན་དེབ་བཞག་ས་འདྲ་བོ་ག་རེ་ཡིན་ན། འོ་དེ་འདྲ་ཡིན་ས་རེད། རྩིག་པ་དེ་ཚོ་དཔེ་ཤོང་ཆེན་པོ་ཞིག་བཙུགས་འདུག་བ་འདི། འདི་རྒྱབ་ལོགས་འདི་ཡང་གྲྭ་པ་བཞུགས་ས་རེད་ཤག་ཡིན་གྱི། ག་རེ་ཟེར་ན་དེ་ཕར་ཕྱོགས་ཕྱོགས་དེ་ལ་ཁྲོན་པ་འདུག་བ། ཡིན་ན་ཡང་དཀྱིལ་མ་ནས་ཁོང་རྩིག་པ་ཕར་ཕྱོགས་སུ་ཕྱོགས་ཐུག་མེད་ཀྱི་ཁང་པ་ཡིན་ན་མིན་ན་ཧ་གོ་མི་འདུག་ར། རིང་པོ་ཞེ་པོ་ཅིག་སྟོང་པ་རེད་ཤག་ད་དེ་ཡང་ཁོ་ག་རེ་བྱས་ནས་བཟོས་ཡིན་ན་ཞེ་དྲག་སུ་འགོ་ཚུགས་མི་འདུག་ར། འདི་ལྟར་གྲྭ་ཤག་ཡིན་པ་100%གསལ་བོ་རེད་ཤག་འདི་ལ་ཡང་རྡོ་ཀ་བ་ཁ་ཤས་ཅིག་འདུག་ར། འདིའི་སྒང་ལ་ད་སྔོན་མ་ག་རེ་ཡོད་ཧ་གོ་མ་ར། ད་རྩིག་པ་མང་གི་མ་གཏོགས་ཡོད་མ་ར། དེ་ཧ་གོ་མི་འདུག་དཔེར་ན་འདི་འདྲ་ཡིན་ན་ཡང་སྒོ་མི་འདུག་ར། གཅིག་བྱས་ན་ཁོ་མཐོན་པོ་ཡོད་ན་ཡང་སྒོ་ལོགས་ཀ་ཡོད་སྲིད་གི་ར། ཕ་གི་ལ་ཡང་དཀྱིལ་མ་ལ་ནི་ག་རེ་ཡིན་ཧ་མི་གོ་ཁང་པ་ནར་ནར་གཅིག་འདུག་བ། ཕ་གི་གཙུག་ལག་ཁང་ཆེན་པོ་དེ་ལ་ཡང་དཀྱིལ་མ་ལ་ཁོ་རྒྱབ་ལོགས་ནས་ཕར་འགྲོ་ས་ད་ག་སེ་ལམ་ཁ་བཟོ་འདྲ་གཅིག་འདུག་ར། ད་དེ་ཚོ་རྒྱུ་མཚན་ག་རེ་བྱས་ནས་བཞག་ཡིན་ན་ཞེ་དྲག་མགོ་ཚོས་མི་འདུག་དེ་ག་རེ་ཟེར་དགོས་རེད། གནད་འགག་ཡོད་རྒྱུ་ཅིག་རེད་ཤག་ག་རེ་ཡིན་ན་གང་ཤེས། ད་འདི་ཨ་ནི་འདི་ཨ་ནི་ཤག་ཁང་མིག་བདུན་ཙམ་ཅིག་འདུག་བ། དེའི་དཀྱིལ་མ་ལ་ཡང་ཕ་གི་རྡོ་ཀ་བ་ཁ་ཤས་འདུག་བ། ད་འདི་ཚོ་གཏོར་སྐྱོན་ཐེབས་ར་མ་གཏོགས་སྔོན་མ་འདི་སྒང་ལ་ཡང་བསྐྱར་ཨ་ནི་རྡོ་ག་རེ་ཡོད་ན་ཅིག་ཡོད་ར། ད་དེ་ཚོ་ང་ཚོ་ཁམས་ཚན་འདྲ་བོ་འདྲ་བོ་རེད་ཤག་ར། འདི་མཐའ་ལ་གྲུ་བཞི་གཅིག་ཤག་གཅིག་ཨ་ནི་དཀྱིལ་མ་ལ་གཅིག་བྱས་ན་ཁོ་སངས་རྒྱས་སྐུ་ཡོད་ས་འདྲ་བོ། གཅིག་སྒོམ་རྒྱག་ས་འདྲ་བོ། གཅིག་འདོན་པ་འདོན་ས་འདྲ་བོ། དེ་འདྲ་ག་འདྲ་ཡིན་ན་ཡང་དཀྱིལ་མ་ལ་ཡང་གཙུག་ལག་ཁང་ཟེར་ན་དེ་དམིགས་བསལ་འདྲ་བོ་ཅིག་ཡོད་ས་རེད་བ། ད་གིན་ཕ་གི་ལ་ཡང་གྲྭ་ཤག་ཅིག་ཤུལ་ཡོད་ས་དེ་ལ་ཡང་འདི་ནང་གི་རྡོ་ཀ་བ་འདུག་བ། དཔེར་ན་འདི་ཡིན་ན་འདི་ནི་ཡང་མཆོད་རྟེན་རྐྱང་རྐྱང་རེད་འདུག་བ། འདི་ཨ་ནི་གཙུག་ལག་ཁང་གཙོ་བོ་དེ་ཕ་གི་ལ་ཡོད་རེད། ཕ་གི་ལ། ད་ཡིན་ན་ཡང་འདི་དོགས་པ་སྐྱེ་ཡ་ཅིག་ག་རེ་ལབ་ན། འདི་ས་ཆ་འདི་ཚང་མ་མར་ས་མར་བརྐོས་ནས་ཨ་ནི་མཆོད་རྟེན་བཞེངས་ས་དང་གཙུག་ལག་ཁང་བཞེངས་ས་ཚང་མ་ས་མར་བརྐོས་འདུག་བ་ཡ། ད་དེ་ག་རེ་བྱས་ནས་ས་བརྐོས་ཡིན་པ་དེ་ཡང་ཁོ་སྐབས་དེ་དུས་ད་ཁོ་ག་རེ་ལབ་དགོས་རེད། ད་གཙུག་ལག་ཁང་དང་འདི་ཚོ་བཞེངས་སྟངས་ཅིག་རེད་འདུག་བ། དེ་ག་རེ་བྱས་ནས་རེད་ཟེར་ཡ་ཅིག་ཡོད་ར། ང་ཚོ་དཔེར་ན་རྡོ་རྗེ་གདན་མཆོད་རྟེན་འདྲ་བ་ཡིན་ན། རྡོ་རྗེ་གདན་མཆོད་རྟེན་མར་ས་འོག་ལ་འདུག་བ། གཅིག་ནི་ད་ལོ་ངོ་སྟོང་ཕྲག་མང་པོ་སྔོན་ལ་བྱས་ནས་ས་ཁོ་ཡར་མཐོ་རུ་འགྲོ་ཡིན་སྲིད་ཀྱི་རེད། ད་ཡིན་ནའང་འདི་ས་མཐོ་རུ་འགྲོ་ཡི་མ་ཡིན་པའི་དཔང་རྟགས་ཅིག་ག་རེ་ཡོད་ཟེར་ན། འདི་རྩིག་པ་ཅིག་འདུག་བ། འདི་ཕར་ཕྱོགས་ཕྱོགས་ཀྱི་རྩིག་པ་དེ་དང་འདི་ཚུར་ཕྱོགས་ཕྱོགས་ལ་འདི་རྩིག་པ་ཅིག་འདུག་བ། འདི་གཉིས་ཀ་སྔ་མ་གི་རྩིག་པ་རང་འཇགས་རེད་ཤག་ད། དེ་ནི་མར་བརྩིགས་འདུག་དེ་ནི་མར་བརྩིགས་མི་འདུག་འདི་ས་དམའ་བོ་ཆགས་འདུག་འདི། འདི་ས་འདུག་སེ་དམའ་བོ་ཆགས་འདུག་འདི། དེ་ཙང་འདི་སྔ་མ་ས་བརྐོས་ནས་འདུག་སེ་བཟོས་ཡོད་པ་གསལ་བོ་རེད་ཤག་ད། ད་དཔེར་ན་མཆོད་རྟེན་ཅིག་ཤུལ་འདུག་འདི། འདི་ཟུར་གྱི་ལ་འདི་འདྲའི་འདི་འདྲའི་གྲུ་བཞི་གྲུ་བཞི་འདྲ་བོ་ཡོད་ཅེས་ནི། ཨ་ནི་ཁོ་གྲུ་བཞི་ཏག་ཏག་རེད་འདུག་ད་འདི་ཕལ་ཆེར་སྔ་མ་ཆ་བཞག་ན་ཁོ་ས་འོག་གི་མཆོད་རྟེན་གོང་ཚད་ཆེན་པོ་ཅིག་ཡོད་ས་རེད། འདི་གཞི་རྩ་དེ་ཆེན་པོ་འདུག་ད་འདུག་སེ་བྱས་ནས་འདི་ཡུལ་གྱི་སྒང་ནས་མར་བྱས་འདི་མར་མཆོད་རྟེན་རྐྱང་རྐྱང་ཤུལ་རེད་ཤག་འདི། འདི་ཚང་མ་མཆོད་རྟེན་རེད་དོ། འདི་མཆོད་རྟེན་དེ་ཆེན་པོ་ཡོད་ས། འདི་ཚོ་མཆོད་རྟེན་ཆུང་ཆུང་བྱས། འདི་བཙུགས་པ་གོ་གོ་རི་ནང་ལོགས་ལ་ཡང་ཁོ་མཆོད་རྟེན་འདྲ་བོ་འདི་འདྲ་བཞེངས་ཡོད་ས། འདི་བཙུགས་པ་འདུག་གོ་གོར་བྱས་ནས་འདི་ལ་གཅིག་འདུག་བ། འདི་འདུག་ཚང་མ་མཆོད་རྟེན་ཆུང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 ་མང་པོ་བཞེངས་ས་དེ་འདྲ་རེད་ཤག་ད་འདི་ཚང་མ་འདུག་ཨར་འདམ་བཟོ་འདྲ་གཅིག་བླུགས་འདུག་འདི། འདི་ད་ཤེས་སུ་བླུགས་ཀྱིན་དང་པོ་ཡིན་ཡོད་ཡིན་ཤི་རང་འགོ་ཚུགས་མི་འདུག་འདི་ཡིན་པ་ཡིན་ན་ཡང་ཁོ་གཉིས་ཏོག་ཙམ་ལོགས་ཀ་རེད་ཤག་འདི་ཏོག་ཙམ་དང་པོ་དེ་ཡིན་ས་རེད་བསམ་བསམ་འདྲ་ཏོག་ཙམ་འདུག་ག་ལ་ན་བཙུགས་པ་གི་མཐའ་ལ་འདུག་སྟ་ར། འདི་དང་པོ་ནས་ཡོད་ཡིན་ས་རེད་བསམ་བསམ་འདུག་འདི་ང་ཚོའི་ཕ་ཡུལ་ནས་ཨ་ག་ལ་གི་ད་འདི་གཅིག་བཟོས་འདུག་ད་འདི་ཡང་དཔེ་མཁྲེགས་པོ་ཞེ་པོ་ཅིག་བཟོས་ཤག་ད། དེ་ལ་འདི་མཆོད་རྟེན་གོ་གོར་ཆེན་པོ་ཅིག་ཡོད་ས་འདི། འདི་ད་ཡི་གེ་མཆོད་རྟེན་ཆེན་པོ་ཅིག་འདུག་ཁོ་གཉིས་བཟོ་ལྟ་གཅིག་པ་ཡོད་ཀྱི་མཆོད་རྟེན་གོ་གོར་ཆེན་པོ་ཅིག་འདི་ལ་ཡོད་ས། དེ་ནས་འདི་མཐའ་ཚང་མ་ལ་མཆོད་རྟེན་རྡོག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 ་དེ་འདྲ་ཡོད་ས། དེ་ནས་འདི་ལ་འདི། འདི་ངའི་བསམ་པ་ཡིན་ན་ཕལ་ཆེར་འདི་ཆུ་གེ་སར་ཡིན་ས་རེད་བསམ་གི་འདུག་རྒྱ་གར་གི་ད་ལྟ་ཡིན་ན་འདི་འདྲའི་ཆུ་གེ་སར་འདུག་འདི་ནི་མ་འདུག་སྐས་འཛེག་རིམ་པ་བཞིན་བབས་ཀྱི་མི་ངན་ལ་ཆུ་ཡོད་ས་ཆུ་གེ་སར་དེ་འདྲ་འདུག་རྒྱ་གར་ལ། ད་དེ་བཟོ་འདྲ་ཅིག་ཡིན་པའི་བཟོ་འདྲ་ཅིག་འདུག་ད་འདི་ཁོ་རང་འདི་མཐའ་ནས་ཕར་འདུག་སེ་བྱས་ནས་གོ་གོ་རེད་ཤག་འདི། འདི་མཐའ་ཚང་མ་ལ་མཆོད་རྟེན། མཆོད་རྟེན་རྐྱང་རྐྱང་རེད་ཤག་འདི་མཆོད་རྟེན་ཤུལ་རྐྱང་རྐྱང་རེད་ཤག་སྔོན་མ་གི་ས་བ་བཟའ་བཏུང་ཅིག་ཡོད་ར། སྔོན་མ་གི་ས་བ་བཟའ་བཏུང་འདི། འདི་ཚང་མའི་ནང་ལ་ཨི་ཁུང་འདུག་ཨ་འདི། ཨི་ཁུང་ཡོད་དུས་ག་རེ་མཚོན་གྱི་རེད་ལབ་ན། ད་ལྟ་ང་ཚོས་ས་བ་བླུགས་པ་ནང་བཞིན་བྱས་ནས་གྲུ་བཞི་གྲུ་བཞི་ཤིང་འདྲ་བོ་དང་ཅིག་དེ་འདྲའི་པར་བླུགས་ཀྱི་ཡོད་ས་མ་རེད། ཁོ་ལེབ་ལེབ་ཆེན་པོ་ཅིག་བཟོ་རེད། ལེབ་ལེབ་ཆེན་པོ་བཟོ་ཚར་རྗེས་ལ་འདུག་གཏུབ་བཞག་ཡོད་ས་རེད་འདི། གཏུབ་ཡག་གི་རི་མོ་ཏོག་ཙམ་ཏོག་ཙམ་འདུག་འདི། འདི་ཚང་མ་ལ་འདུག་ཨ་འདི། འདི་ཚང་མ་ལ་ཨི་ཁུང་འདུག་བ། ཨི་ཁུང་ཡོད་དུས་ཙམ་པ་ལ་ཁོ་ཆེན་པོ་ཞེ་པོ་ཅིག་ལེབ་ལེབ་བྱས་ནས་ཆེན་པོ་ཅིག་ཡོད་པའི་རྟགས་བསྟན་དགོས་ར། མ་གཏོགས་ས་རྒྱག་རྒྱག་པ་ཡིན་ན་འདིའི་ཨི་ཁུང་དེ་ཚོ་གཏོང་གི་མ་ར། དེ་བྱེད་དུས་སྔོན་མ་གི་ས་བ་བཟོ་སྟངས་དེ་ཆེན་པོ་ཆེན་པོ་བྱས། ཨ་ནི་ཁོ་གཞུག་མ་གྲུ་བཞི་གྲུ་བཞི་བྱས་ནས་གཏུབ་གི་ཡོད་ས་རེད། བཙུགས་པ་འདི་ལ་ལྟ་ན་ར་ག་རེ་ཧ་གོ་ཡ་འདུག་ལབ་ན། ས་རུབ་གཅིག་མ་རེད་ཤག་ཡོད་བ། ས་ལེན་ས་ས་གཅིག་ནི་མ་རེད་ཤག་ད། དཔེར་ན། འདི་ཡིན་ན་ཏོག་ཙམ་སེར་པོ་འདུག་བ་འདི། འདི་ཡིན་ན་དམར་པོ་འདུག་བ། འདི་ཡིན་ན་ཡང་ཏོག་ཙམ་ནག་ཤས་ཡོད་རྒྱུ་འདྲ་བོ་རེད་འདུག་བ། འདུག་སེ་ལྟ་དུས་འདི། མང་ཆེ་བ་ཚོས་གཞི་ལོགས་ཀ་ལོགས་ཀ་འདྲ་བོ་རེད་ཤག་འདི། དེ་བྱེད་ཙམ་པ་ལ་ས་བ་བཟོ་ཟིག་ས་རྒྱུ་ཆ་ཅིག་ཡོད་ར། ས་རིགས་ཁ་ཤས་ཀྱི་བེད་སྤྱོད་གཏོང་གི་ཡོད་ས་རེད། འདི་ནི་ཕར་བཙུགས་པ་ཅིག་འདུག་བ། འདི་རྐུབ་བཀྱག་བཟོ་འདྲ་ཅིག་རེད་ཤག་ར་བ། ད་ང་ཚོ་འདུག་སེ་བྱས་ནས་བསམ་བློ་གཏོང་དུས་འདི་རྐུབ་བཀྱག་འདིའི་སྒང་ལ་བསྡད་ནས་འདུག་སེ་བྱས་ནས་ད་སྔོན་མ་ཝཱ་ར་ཎ་སི་ལ་འདུག་སེ་མཇལ་བ་ཡིན་ན། འདི་ལ་མཆོད་རྟེན་ཆེན་པོ་ཅིག་འདུག་བ། དེའི་ནང་བཞིན་ཅིག་འདི་ལ་མཆོད་རྟེན་གོ་གོར་ཆེན་པོ་ཅིག་འདུག་དེ་ནས་ཕ་གི་མི་མང་པོ་འགྲོ་བསྡད་ས་འདི་ལ་གཙུག་ལག་ཁང་གྲུ་བཞི་ཆེན་པོ་ཅིག་ཡོད་ས། དེ་ནས་འདི་ཚོ་ཚང་མ་ཨ་ནི་མཆོད་རྟེན་གྲུ་བཞི་གྲུ་བཞི་གྲུ་བཞི་དེ་འདྲ་རེད་འདུག་བ། ད་ཝཱ་ར་ཎ་སི་ག་འདྲ་ཡོད་ས་རེད་ལབ་ན། དམར་སོམ་སོམ་སོང་མཁན་འདྲ་བོ་ཅིག་ཡོད་ས་རེད། ད་སྔོན་མ་འདུག་སེ་མཇལ་བ་ཡིན་ན། འདི་ལ་མཆོད་རྟེན་ཆེན་པོ་གཅིག་བྱས། འདི་ལ་གཅིག་བྱས། ཕ་གི་ལ་གཙུག་ལག་ཁང་མཐོན་པོ་གཅིག་བྱས། དེ་ནས་འདི་ཚང་མ་མཆོད་རྟེན་ཆུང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 ་བྱས་ནས་དམར་སོམ་སོམ་འདྲ་བོ་ཅིག་ཡོད་ས་རེད་ད། ད་ད་ལྟ་ད་ལོ་ངོ་སྟོང་ཕྲག་མང་པོ་གི་འཕེལ་རིམ་གྱི་ཁྲོད་ནས་ད་ཆར་ཆུ་གི་ཟད། ཨ་ནི་གཏོར་བཤིག་གཏོང་མཁན་གྱི་གཏོང་། དེ་འདྲ་བྱས་ནས་ད་ད་ལྟ་ཤུལ་ཙམ་ཅིག་རེད་འདུག་བ། ད་ད་ལྟ་ག་རེ་རེད་ཤག་ལབ་ན་ད་ཡུལ་སྐོར་སྤྲོ་འཆམ་པ་འགྲོ་ས། ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ལྟད་མོ་ལྟ་ས། ད་ནང་པ་ཚོས་སྨོན་ལམ་རྒྱག་ས། ཨ་ནི་ཡང་ཉམས་ཞིབ་བྱེད་མཁན་དང་དེ་ཚོ་གིས་འདི་ཉམས་ཞིབ་བྱེད་ས་ད་དེ་འདྲའི་འདྲ་བོ་ཅིག་ཆགས་ཤག་ཨ་ནི་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། འདི་ནས་ཡར་ཝཱ་ར་ཎ་སི་ལ་མཇལ་བ་ཡིན་ན། འདི་ལ་འདི་ལྷ་ཁང་གཙོ་བོ་དེ་ཡོད་རེད། ད་ལྷ་ཁང་གཙོ་བོ་དེ། འདི་ཨ་ཤོ་ཀ་གི་རྡོ་རིང་འདུག་བ། ད་འདི་ལྷ་ཁང་གཙོ་བོ་དེ་བཟོ་ལྟ་སྤྱི་ཡོངས་ཀྱི་ཆ་ནས་ང་ཚོས་ཚོད་དཔག་འདྲ་བོ་བྱས་པ་ཡིན་ན་རྡོ་རྗེ་གདན་གྱི་མཆོད་རྟེན་འདྲ་ལ་ལ་འདྲ་བོ་ཅིག་དེ་ནས་འདི་ལ་མཆོད་རྟེན་ཆེན་པོ་ཅིག་འདུག་བ། དེ་འདི་ཕར་ཕྱོགས་ཤོག་འདི་བ་ལ་ད་མཆོད་རྟེན་ཆེན་པོ་ཡི་གེ་འདྲ་བོ་ཡོད་ཀྱི་བཟོ་ལྟ་གོ་གོར་ཡོད་ཀྱི་ཆེན་པོ་ཅིག་ཡོད་རེད། ད་དེ་བྱེད་དུས་ཁྱོད་སེམས་ནང་ལ་སྐབས་དེ་དུས་ཝཱ་ར་ཎ་སི་ག་འདྲའི་འདྲ་བོ་ཡོད་ས་རེད་དྲན་སོང་། ད་འདི་འདྲ་བོ་ཡིན་ན་འདི་ཁྲོན་པ་ཅིག་གི་ཤུལ་རེད་འདུག་བ། འདི་གི་ཁྲོན་པ་དེ་གི་ཕྱི་ལོགས་ལ་འགེབས་འདྲ་བོ་ཅིག་ཡོད་དེ་གསར་བོ་ཡོད་ཤག་འདི་ཀ་བ་ཁ་ཤས་འདུག་བ། འདི་ཀ་བ་དེ་ཚོ་སྔས་མ་ཡང་རིང་པོ་བྱས་ནས་སྒང་ལ་རྡོ་འདུག་སེ་བཀབ་བྱས་ནས་འགེབས་འདྲ་བོ་ཅིག་ཡོད་ས་རེད་བ། དེ་ནས་འདི་ཟུར་ནས་ཡང་འདུག་སེ་གཅིག་བྱས། ཕར་ཕྱོགས་ནས་མར་འདུག་སེ་གཅིག་འདུག་བ། ད་འདི་སྔས་མ་གཅིག་བྱས་ན་རྩིག་པ་རིང་པོ་དེ་འདྲ་ཡོད་ཡིན་ན། འདི་བར་སྟོང་དེ་ག་རེ་བྱས་ནས་བཞག་ཡིན་ན་དེ་ད་དྲི་བ་གཅིག་ར། གཅིག་བྱས་ན་འདི་སྔས་མ་རྩིག་པ་མཐོན་པོ་དེ་འདྲ་མེད་པ་བྱས། ཨ་ནི་དགེ་འདུན་པ་དེ་ཚོ་འདི་ནས་ཁྲོན་པ་ནང་ནས་ཆུ་ལེན། ཨ་ནི་དུག་ལོག་བཀྲུ་ཡ་དང་ཨ་ནི་གཟུགས་པོ་བཀྲུ་ཡ་དང་དེ་འདྲ་བྱས་ནས་བེད་སྤྱོད་གཏོང་བྱས། ཨ་ནི་ཡང་འདི་ཚོ་ཨ་ནི་དུག་ལོག་བཀྲུ་ས་དེ་འདྲ་ཡིན་སྲིད་ཀྱི་ར། རྒྱ་གར་གྱི་རྡོ་ཐོག་ལ་དུག་ལོག་བཀྲུ་ཡ་དེ་ལུགས་སྲོལ་ཆེན་པོ་འདུག་བ། དེ་ཡིན་ཙང་འདི་འོ་དེ་དུ་ས་བག་གི་ཐོག་ལ་ཡང་རྡོ་ལེབ་ལེབ་དེ་འདྲ་ཡོད་པ་བྱས། ཨ་ནི་གྲྭ་པ་དེ་ཚོ་དེའི་ཐོག་ལ་ཡང་དུག་ལོག་བཀྲུ་ས་དེ་འདྲ་ཡིན་སྲིད་པ་ཡིན་ས་རེད། ད་དེ་ང་ཚོ་ཚོད་དཔག་ར། གལ་སྲིད་འདི་རྩིག་པ་འདི་རིང་པོ་ཡོད་པ་ཡིན་ན། འདི་གི་བར་སྟོང་འདི་རྩིག་པ་གྲུ་བཞི་ཅིག་དེའི་མཐའ་ལ་ཡང་བསྐྱར་འདི་འདྲའི་རྩིག་པ་ཅིག་ག་རེ་བྱས་ནས་བརྒྱབ་རེད་ཟེར་གྱི་ཡོད་ར། འདི་གི་དཀྱིལ་མ་འདི་སྟོང་པ་ག་རེ་བྱས་ནས་བཞག་རེད། ད་དེ་དྲི་བ་རེད་ཤག་ར་བ། ད་འདི་འདྲ་བོ་ཅིག་ག་རེ་འདུག་ལབ་ན། ཕ་གི་གཙུག་ལག་ཁང་མཆོད་རྟེན་ཆེན་པོ་ཅིག་ཡོད་ར། དེ་གི་ནང་ལོགས་ལ་ཡང་ག་རེ་བྱས་ནས་རྒྱུ་མཚན་ག་རེ་ཡིན་མི་ཤེས་པའི་གི་ཡང་ནང་ལོགས་ལ་ག་རེ་ལབ་དགོས་ར། ད་ཅིག་མི་འགྲོ་ས་གི་བཟོ་འདྲ་བོ་དེ་འདྲའི་གི་རྩིག་པ་སྟོང་པ་རིང་པོ་ཅིག་འདུག་ར་བ། དེ་ནས་ཕ་གི་ལ་ཨ་ནི་བརྙན་གི་ནང་ལ་ཡོད་རེད། ཕུག་ལམ་རིང་པོ་ཅིག་འདུག་ར་བ། གྲྭ་པ་བཞུགས་ས་ལ། ཡང་དེའི་སྒང་ལ་ཨ་ནི་གྲྭ་ཤག་གཉིས་ཕར་ཕྱོགས་ཚུར་ཕྱོགས་འདུག་བ། ཡང་དཀྱིལ་མ་དེ་ལ་ཡང་ཕུག་ལམ་འདྲ་བོ་དེ་འདྲ་རིང་པོ་ཅིག་འདུག་ར། ཕུག་ལམ་ཟེར་ན་ད་ལྟ་རྩིག་པ་ཕར་ཕྱོགས་ཚུར་ཕྱོགས་གཉིས་མ་གཏོགས་མི་འདུག་དཀྱིལ་མ་སྟོང་པ་རེད་ཤག་ར། དེ་ག་རེ་བྱས་ནས་ཡིན་ན་ཟེར་ཡ་ཅིག་ཡོད་ར། དེ་འདྲ་མང་པོ་ཅིག་འདུག་ད་འདི་ཚོ་ཡང་ཁོ་ག་རེ་བྱས་ནས་སྐབས་དེ་དུས་ཁང་པའི་བཟོ་སྟངས་ཅིག་རེད་ཤག་དེ་ག་རེ་བྱས་ནས་བེད་སྤྱོད་ག་བ་ལ་གཏོང་གི་ཡོད་མེད་དེ། སེམས་ནང་ལ་ཞེ་དྲག་འཆར་གྱི་མེད་པ་འདྲ་བོ་ཅིག་རེད་ཤག་ད་ང་རང་ལ་འཆར་མ་སོང་། གི་ག་རེ་ཟེར་དགོས་རེད། གྲྭ་ཤག་སྤུས་ལེགས་ཤོས་ཟེར་དགོས་ར། ཆེ་ཤོས། ད་ལྟ་མངོན་གསལ་དོད་ཤོས་དེ་འདི་རེད་ཤག་ར་བ། འདི་གྲྭ་ཤག་27ཙམ་ཅིག་འདུག་དེ་ནས་དཀྱིལ་མ་ལ་འདུག་བྱས་ནས་ཡང་གྲུ་བཞི་གཅིག་འདུག་བ། འདི་དཀྱིལ་མ་ལ་ཁྲོན་པ་འདུག་བ། དེ་ནས་ཕ་གི་ལ་དེ་འདྲ་ཅིག་འདུག་བ། འདི་ཕལ་ཆེར་ད་སངས་རྒྱས་སྐུ་འདྲ་བོ་ཡོད་ཡིན་ན། ཡང་ན་སློབ་དཔོན་དེ་ཚོ་གི་ཆོས་ཁྲིད་གནང་ས་འདྲ་བོ་དེ་འདྲ་ཡིན་ན་ག་རེ་ཡིན་ན། ཁོང་ཁང་པ་དམིགས་བསལ་ཅིག་རེད་ཤག་འདུག་བ། དེ་ནས་ཁང་པ་དེ་ཚོ་ལ་ཆེ་ཆུང་ཏོག་ཙམ་ཏོག་ཙམ་འདུག་འདིའི་ཁང་པ་དེ་ཏོག་ཙམ་ཆེ་ཡ་འདུག་བ། འདི་ཁང་པ་ཏོག་ཙམ་ཆེ་ཡ་འདུག་ཡང་ཁོ་གཅིག་བྱས་ན་ཐབ་ཚང་དེ་འདྲ་ཡིན་སྲིད་གི་ར། ད་ག་རེ་ཡིན་མིན་ད་ལབ་ཤེས་གི་མི་འདུག་ར། ཡིན་ནའང་གང་ལྟར་དེ་འདྲ་རེད་ཤག་ཡིན་ནའང་འདིའི་མཐའ་ལ་གྲུ་བཞི་གཅིག་འདུག་སེ་བྱས་ནས་ཡོད་ར། འདི་སྔོན་མ་ཁྲོན་པ་འདི་གི་ཕྱི་ལོགས་ལ་འདི་འདྲ་ཁང་པ་ཆེན་པོ་གཅིག་བཟོ་དགོས་ཡ་ཞེ་དྲག་ཡོད་མ་ར། ཕྱི་ལོགས་ལ་གྲྭ་ཤག་གྲུ་བཞི་འདུག་སེ་བྱས་ནས་ཡོད་པ་ཅིག་ཨ་ནི་མཐའ་གྲུ་བཞི་དེ་ཨ་ནི་ཁྲོན་པ་ནས་ཕྱི་ལ་ནས་ཨ་ནི་གྲྭ་པ་དེ་ཚོ་ཕལ་ཆེར་དུག་ལོག་འཁྲུ་ས་འདྲ་བོ་དེ་ནི་དེ་འདྲའི་འདྲ་བོ་ཅིག་ཡིན་མེད་འགྲོ་ར་བ། དེ་མ་གཏོགས་ཡང་ཁྲོན་པ་ཕྱི་ལོགས་ལ་གལ་སྲིད་འདི་ཁང་པ་ཅིག་ཡིན་པ་ཡིན་ན། ཨ་ནི་ཁྲོན་པ་ཕྱི་ལོགས་ལ་འདི་འདྲའི་ཁང་པ་གྲུ་བཞི་ཆེན་པོ་ཅིག་ག་རེ་བྱས་ནས་བརྒྱབ་རེད་ཟེར་ཡ་ཅིག་ཡོད་ར། དེ་དྲི་བ་རེད་ད། འོ་དེ་འདྲ་རེད་ཤག་རྣམ་པ་ལྷན་རྒྱས། ད་གནའ་ཤུལ་འདི་ཚོ་ད་ལྟ་ང་ཚོས་མཇལ་དུས་ཁོ་ཚང་མ་ཞིག་ཚར་བ་ཡིན་ཙང་། མ་འོངས་སྔོན་མ་ག་རེ་ག་རེ་ཡོད་མེད་དེ་ཞིབ་ཞིབ་བསམ་བློ་འཁོར་ཡ་མི་འདུག་ད་ང་ཚོས་ད་ག་སེ་ངས་ཚོད་དཔག་འདྲ་བོ་བྱས་ནས་སྐད་ཆ་བཤད་རྒྱུ་རེད། ཨ་ནི་བདེན་པའི་ཆ་དང་མི་བདེན་པའི་ཆ་ཚང་མ་ཡོད་རེད།